ཏྲེ་ཧོར་དཀར་རྩེ་དགོན་པའི་དགེ་རྒན་དཔལ་ལྡན་ཡེ་ཤེས་ལགས་ད་ལྟའི་ཆར་ཆུ་ཤུར་བཙོན་ཁང་དུ་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ལ་ལོ་6་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག། དགེ་རྒན་དཔལ་ལྡན་ཡེ་ཤེས་ལགས་དེ་སྔ་དཀར་རྩེ་དགོན་ཆེན་དུ་དགེ་རྒན་གྱི་ཕྱག་ལས་གནང་བའི་སྐབས། སྤྱི་ལོ་2021་སྤྱི་ཟླ་5་པའི་ཚེས་17་ཉིན་གློ་བུར་དུ་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། སྐབས་དེར་དགེ་རྒན་ཁོང་འཛིན་བཟུང་བྱས་པའི་རྒྱུ་རྐྱེན་གཙོ་བོ་ནི། ཁོང་གིས་གུང་སེང་སྐབས་བོད་ཕྲུག་ལོ་ན་ཆུང་བའི་སློབ་ཕྲུག་300་ལྷག་ལ་བོད་ཡིག་སློབ་ཁྲིད་བྱས་པ་ཁྲིམས་འགལ་དུ་བརྩིས་ཡོད་པ་རེད་འདུག། ཡིན་ན་ཡང་རྒྱ་ནག་གཞུང་གི་ངོས་ནས་དགེ་རྒན་ཁོང་འཛིན་བཟུང་བཙོན་འཇུག་བྱས་པའི་ནག་ཉེས་ཁ་གསལ་ད་ལྟ་བར་དུ་འགྲེལ་བརྗོད་མེད་པའི་གནས་ཚུལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་སྤེལ་འདུག། ཡང་དགེ་རྒན་དཔལ་ལྡན་ཡེ་ཤེས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་པའི་རྐྱེན་གྱིས་ཁོང་གི་ཕ་ཡིས་སེམས་ཁྲལ་ཧ་ཅང་ཆེན་པོ་བྱས་པ་དང་། ནང་མི་སྤུན་མཆེད་ཚོ་ལ་ཡང་རྒྱ་ནག་གཞུང་གི་ཉེན་རྟོག་པས་སུན་གཙེར་ཚད་ལས་བརྒལ་བ་བྱས་པའི་རྒྱུ་མཚན་གྱིས། ཕྱི་ལོ་2022་སྤྱི་ཟླ་9་པའི་ཚེས་29་ཉིན་ཁོང་གི་ཕ་སེམས་སྡུག་གིས་ཚེ་ལས་འདས་པ་བྱུང་ཡོད་པ་རེད། རྩ་བའི་དགེ་རྒན་དཔལ་ལྡན་ཡེ་ཤེས་ལགས་ནི་དཀར་མཛེས་རྫོང་འབྲུག་རྔ་གྲོང་སྡེ་ནས་ཡིན་པ་དང་། ཁོང་ཕྱི་ལོ་1974་སྤྱི་ཟླ་5་པའི་ཚེས་17་ཉིན་ཡག་འབྲུག་རྔ་ཚང་ཕ་བསོད་ནམས་ཚེ་དབང་དང་མ་ཀླུ་སྦྱིན་ཚང་ཨ་མ་བསྟན་དགའ་གཉིས་སུ་འཁྲུངས་པ་ཞིག་ཡིན་པ་མ་ཟད། ཁོང་བུ་ཕྲུག་གི་ཁྲོད་བུ་རྒན་ཤོས་དེ་ཡིན་པ་རེད་འདུག། འདི་དང་ཕྱོགས་མཚུངས་གནད་དོན་དེས་རྒྱ་ནག་གཞུང་གིས་བོད་ནང་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་མཁན་ཚོ་དམ་དྲག་དང་། ཆེས་ནན་པོའི་སྒོ་ནས་དམ་དྲག་བྱེད་བཞིན་ཡོད་པའི་དངོས་ཡོད་ཀྱི་གནས་སྟངས་གསལ་པོ་མཚོན་ཐུབ་ཀྱི་ཡོད་པ་དང་། ལྷག་པར་དུ་སྒེར་གཉེར་སློབ་གྲྭ་དང་སྐད་ཡིག་སློབ་ཁྲིད་ལ་དམིགས་བསལ་གྱིས་དམ་དྲག་བྱེད་བཞིན་ཡོད་པ་རེད།